ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་གའི་གསར་འགོད་པ་བཀྲ་ཤིས་ལྷ་མོ་དང་པར་པ་ཀརྨ་ཤེས་རབ་རྒྱལ་མཚན་གཉིས་ནས་ལ་དྭགས་ལྕོག་ལམ་གསར་གྱི་བོད་ཁྱིམ་གྱི་ཐང་སྟེང་ནས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དེ་རིང་འདི་ལ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་ཁྱབ་ཁོངས་སླེ་བྱང་གཉིས་ཀྱི་བོད་མི་རྣམས་ལ་ཡང་བླང་དོར་གྱི་བཀའ་སློབ་བཀའ་དྲིན་སྩལ་གནང་སོང་། དེ་རིང་འདི་ཁྱེད་ཚོ་ཡུལ་པ་ཚོས་ཨེ་ནི་ཡིད་དགའ་སྤྲོ་ཆེན་པོའི་ཐོག་ནས་སྤོབས་པ་དང་བཅས་ཏེ་ཨེ་ནི་གཞས་དང་ཞབས་བྲོ་འདུག་སེ་གནང་བཞག་རེད། ཨ་ནི་གཙོ་ཆེ་ཤོས་མི་ཁྱེད་ཚོ་ཚང་མ་ལོག་གི་དཔེ་ལྷག་བསམ་དད་པ་གཡོ་བ་མེད་པའི་ཐོག་ནས་ད་འདུག་སེ་དགའ་བསུ་གནང་གི་ཡོད་རེད། ཨེ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། བོད་ལ་ཡང་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་དེ་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་དངོས་པོའི་གནས་ཚུལ་དང་མཐུན་པ། ཨ་ནི་ལྟ་བའི་རྒྱབ་རྟེན་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་ག་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ཨ་ནི་སྔོན་གྱི་བོད་གངས་ཅན་གྱི་མི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་དེ་གྱིས་མི་རབས་ནས་མི་རབས་མར་རྩིས་སྤྲོད་དུ་མ་སོང་ནས་གནང་ནས། ད་ད་ལྟའི་དུས་ཚོད་དུས་རབས་20པའི་ནང་ལ་ཡ་ད་ང་ཚོ་དེ་གྱིས་མུ་མཐུད་ནས་བདག་པོ་རྒྱབ་བྱས་སོ་སོས་ཉམས་ལེན་བྱས། མི་ལ་ད་བཤད་བྱས། ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་ཅིག་གི་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ང་ཚོ་ཚང་མ་ལོག་གི་བས་ཨ་ནི་འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ཟེར་ནས་ཚང་མས་བཤད་བསྡད་ཀྱི་ཡོད་རེད། དངོས་གནས་གལ་ཆེན་པོ་རེད། དམག་ཆེན་དང་པོ་བརྒྱབ་ནས་མི་ག་ཚོད་བསད་སོང་། དམག་ཆེན་གཉིས་པ་བརྒྱབ་ནས་མི་ག་ཚོད་བསད་སོང་། ཨ་ནི་གཏོར་བཤིག་ག་ཚོད་བཏང་སོང་། བྱས་བསྡད་ཀྱི་འདུག་བསམ་ལྟ་དུས་ཙང་ནས་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་མ་བྱུང་ན། ཨ་ནི་གཅིག་གི་གཞུང་ཚོས་གཅིག་གི་གྲོས་ཆོད་བཞག་པའི་བཟོ་འདྲ། གསུང་བཤད་བཞག་གསུང་བཤད་ཅིག་གི་བཟོ་འདྲ་གཅིག་གི་ཞི་བདེ་ཡོང་ཐུབ་ཡ་མི་འདུག་ག་ཞི་བདེ་སེམས་ནས་བཟོ་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་བོད་ལ་ཡོད་བསྡད་པའི་སེམས་ཁམས་རིག་པ་འདི་གི་སེམས་ལ་ཞི་བདེ་སྒྲུབ་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཚོ་ཚང་མ་ལོག་གི་ད་གལ་ཆེ་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ཆོས་ཟེར་དུས་ཙང་ནས་ཅིག་གི་ལྷ་ཁང་ལ་ཕྱིན་སྨོན་ལམ་རྒྱབ་བསྡད་ཡ་ར་བ། ཚོགས་ཚོགས་ནས་འདོན་པ་འདོན་བསྡད་ཡ་བཟོ་འདྲ་འདི་མ་རེད། ཆོས་ཟེར་ལབ་དུས་སེམས་ལ་འགྱུར་བ་བཏང་ནས་དངོས་གནས་དྲང་གནས་ཀྱི་སེམས་ལ་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དང་དེ་འདྲ་སྐྱེ་ཡོང་དུས་ཙང་ནས་དེ་ལ་ཅིག་གི་གཉེན་པོ་བསྟེན་ནས་སེམས་ཕར་ལྷོད་ལྷོད་ཆགས་ཡ་ཅིག་གི་ཨ་ནི་གཙོ་བོ་རུ་དེ་རང་གཞན་རོགས་གསུམ་མཐར་གཏུགས་ན་པའི་སེམས་ཅན་ཐམས་ཅད་ལ་ཇི་སྲིད་འཚོ་ཡི་བར་དུ་སྙིང་ཁུང་རུས་པའི་གཏིང་ནས་བརྩེ་བ་བྱེད་ཡ་ཅིག་དང་ཕན་ཐོགས་བྱེད་ཡ་གི་བློ་གཅིག་གི་ཐོག་ནས། དངོས་ཤུགས་བརྒྱུད་གསུམ་ནས་ད་ཕན་ཐོགས་བྱེད་ཡ། ལྷག་པར་དུ་ཡང་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་ཡོང་ཡག་གི་འདུག་ད་ང་ཚོ་བགྲོ་གླེང་རུ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཚོ་བོད་པ་གཞོན་སྐྱེས་ཚོས་འདིའི་ཐོག་ལ་དོ་སྣང་ཡག་པོ་ཞིག་གནང་ཤོག་ཨ་ནི་ང་རང་ཚོ་སྔོན་གྱི་བོད་ཀྱི་ཨ་ནི་མཁས་གྲུབ་ཀྱི་སྐྱེས་བུ་དམ་པ་མང་པོ་འདུག་ཟེར་བདག་པོ་བསྐྱོན་ནས་ཡོད་བསྡད་པ་དེ་ད་ད་ལྟའི་དུས་རབས་འདི་ནང་ལོགས་ལ་ང་ཚོ་ཚན་རིག་དང་འབྲེལ་ནས་ཨ་ནི་ཆོས་དད་ཡོད་མེད་ལ་མ་ལྟོས་པའི་མི་ཚང་མ་ལོགས་ལ་སེམས་ལྷོད་ལྷོད་ཡོང་ཡག་ཅིག་ཁོང་ཁྲོ་དང་དེ་འདྲ་ཡོང་པའི་ཁ་ཐུག་ལ་སེམས་ཕར་ལྷོད་ལྷོད་ཡོང་ཡག་འོ་ད་འདི་ང་ཚོ་ཚང་མ་ལོག་གི་འགན་རེད། ད་གཞན་དག་ཞུ་ཡག་གང་ཡང་མི་འདུག་ད་གང་ལྟར་མདོ་དོན་སྙིང་པོ་འདི་ང་རང་ཚོ་བོད་པའི་སྐད་ཡིག་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དེར་ཁ་སང་ཅིག་གི་ནང་པའི་ལྟ་གྲུབ་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡག་གི་སྐད་ཡག་ཤོས་འདི་བོད་སྐད་རེད་ཤག་བྱས་ཙང་དེ་ཁྱེད་རང་ཚོ་སློབ་ཕྲུག་ཚང་མ་ལོག་གིས་དོ་སྣང་བྱས། བོད་པའི་སྐད་ཡིག་འདི་ཞེ་པོ་གལ་ཆེན་པོ་རེད་ཤག་ད་བོད་པའི་སྐད་ཡིག་ དེ་སྔ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་ནང་གི་སྐད་ཡིག་དེ་མ་འདང་བྱས་ཀྱི་ད་དེ་རིང་ཁ་སང་ཚན་རིག་གི་སྐོར་ལ་ཡ་ཨ་ནི་མིང་ཚིག་གསར་པ་དེ་འདྲ་ཡོང་གི་ཡོད་རེད། དེ་ཚོའི་གྲས་ང་རང་ཚོས་ཡང་སྣོན་པ་རྒྱག་གི་རྒྱག་གི་བྱས་ནས་བྱེད་ཀྱི་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད། ཨ་ནི་མདོ་དོན་སྙིང་པོ་ང་རང་ཚོ་བོད་པ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་རིག་གཞུང་གི་ཐོག་ནས་བསམ་བློ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡོད་བསྡད་པ་ཅིག་རེད་ཤག་དེ་ང་རང་ཚོ་ཚང་མ་ལོག་གིས་དོ་སྣང་བྱས། ཨ་ནི་དེའི་རྩ་བ་རུ་དེ་བོད་ཡིག་ཆགས་བསྡད་ཡོད་རེད། བོད་ཡིག་ལ་དོ་སྣང་ཡག་པོ་བྱས། ཨ་ནི་བོད་ཡིག་ནང་ལ་མ་འདང་བ་དེ་ཚོ་གྲས་ཡར་རྒྱས་ད་དུང་མུ་མཐུད་ནས་གཏོང་ཡག་དེ་འདྲའི་ཁྱེད་རང་ཚོའི་གཞོན་སྐྱེས་ཚོའི་སེམས་ལ་ངེས་པ་བྱས། ཨ་ནི་གཞན་ཞུ་ཡག་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། སྐྱེ་བ་མི་བརྗེད་ར། ཨ་ནི་ད་ཁ་སང་འདི་གནས་ཚུལ་བྱུང་རྒྱུ་དེ་དྲན་པ་གསོས་ནས་འོ་འདི་གི་མིག་ཆུ་རང་བཞིན་མེད་ཤོར་འགྲོ་འདུག་ད་རེས་གོང་ས་མཆོག་གིས་བཀའ་སློབ་གནང་རྒྱུ་ནང་ནས་ད་ག་རེ་སེམས་ལ་བཟུང་ཤོག་ཞུ། སེམས་པ་བཟང་པོ་བྱེད་གསུངས་སོང་། ཨ་ནི་གཞོན་སྐྱེས་དེ་ཚོ་གཅིག་པུ་མིན་པ་ཨ་ནི་ལོ་རྒན་པ་དེ་ཚོ་སློབ་སྦྱོང་ལ་ཨ་ནི་དོ་སྣང་བྱེད་གསུངས་སོང་། འོ་འདི། གོང་ས་མཆོག་འདི་ག་རེ་ཨ་ཅག་ཁྱེད་རང་ད་རེས་དཔེ་འདི་ཆགས་འདུག་ཨ། ལའང་། སེམས་ཚོར་ཆེན་པོ། ལའང་ལ། སྐྱབས་མགོན་རིན་པོ་ཆེ་མཇལ་དུས་རང་བཞིན་མིག་ཆུ་ཤོར་འགྲོ་འདུག་འོ་འདི་གི་མི་འདི་སེམས་པ་དཔེ་སྐྱོ་བོ་འདུག་ལོ་དགུང་ལོ་འདི་ག་ཕེབས་གནང་པའི་མི་འདི་ད་དུང་ང་ཚོ་ལ་འདི་ད་དུང་ང་ཚོ་མི་འདི་ཚོ་ད་དུང་འདི་ཁྱོད་རེད་ང་རེད་ལ་འདི་ཁོ་ར་འོ་འདི་ཅི་སེམས་པ་དཔེ་སྐྱོ་བོ་འདུག་ཐུགས་རྗེ་གནང་བུ་མོ། སྨོན་ལམ་ག་རེ་སྐྱེ། སྨོན་ལམ་སྐུ་ཚེ་ཁྲི་རབས་ནས་ཁྲི་རབས་བར་དུ་བརྟན་པ་བོད་ལ་འབྱོར་བ་མྱུར་དུ་ཉི་མ་ཤར་བའི་ཉིན་ལ་བོད་པོ་ཏཱ་ལ་ལ་མཇལ་སྨོན་ལམ་ཡོད། སྨོན་ལམ་འོ་འདི་རྒྱག་ཡིན། གོང་ས་མཆོག་གིས་འདི་ལ་གར་གྱི་མཆོད་པ་ཕུལ་ཡས་བྱུང་སོང་བ་དེ་ཚོར་བ་དཔེ་མི་སྲིད་ཀྱི་དགའ་སྣང་བྱུང་ལ། ད་ན་ནིང་ཚོ་ཕུལ་ཡག་གི་དུས་ཚོད་དེ་འདྲ་ཞིག་སྐལ་བཟང་ཉིན་ནས་རག་སོང་། ཡང་དེ་རིང་ཚོ་སྐལ་བཟང་གི་ཉིན་མོ་དེ་འདྲ་རག་པ་དེ་ལ་དཔེ་མི་སྲིད་ཀྱི་ཚོར་སྣང་སེམས་ནས་དགའ་སྤྲོ་དང་སྐྱིད་པོ་དང་ཞེ་པོ་ཞིག་སྐྱབས་མགོན་རིན་པོ་ཆེ་ཞལ་ཐང་རྒྱས་པ་ཞེ་པོ་མཇལ་སོང་། འདི་ཡིན་དུས་གང་ལ་ཞེ་པོ་ཅིག་གི་སེམས་པ་སྐྱིད་པོ་བྱུང་ལ་ཚོར་སྣང་ཡག་པོ་ཞེ་པོ་བྱུང་སོང་ཟེར་ཡིན། བཀའ་སློབ་གནང་བའི་ནང་ལོགས་ནས་ད་གཙོ་བོ་རང་གི་སེམས་ལ་ཟུག་ཤོས་དང་། གཙོ་བོ་སེམས་ལ་འདི་དཔེ་ཅིག་སེམས་བཟང་པོ་བྱེད་ཡ་དང་ཨ་ནི་གཞན་གྱི་དོན་ཨ་ནི་ཅིག་འདི་གཞན་ཕན་སྒྲུབ་ཡ་དང་དེ་འདྲའི་སྐོར་ལ་གལ་ཆེ་ཡོད་དེ་དོ་སྣང་ཆེ་ཡོད་དེ་འདི་བྱུང་སོང་ལ། ཨ་ནི་དེ་རིང་གསུང་ཆོས་དཔེ་ཡག་པོ་རག་སོང་ང་ཚོ། ཨ་ནི་མཉམ་དུ་ང་ཚོ་སློབ་གྲྭ་རང་མཉམ་དུ་གཞས་འཁྲབ་པ་ང་ཚོ་པཱ་ལགས་དཔེ་བྱིན་རླབས་ཆེན་པོ་བྱུང་སོང་དེ་རིང་། ད་དེ་རིང་ཨ་ནི་གོ་སྐབས་དེ་འདྲའི་རག་པ་དེ་ལ་གོང་ས་མཆོག་གིས་ཨ་ནི་ད་བླང་དོར་བཀའ་སློབ་ནང་ལ་ཡང་ང་ཚོ་བོད་ཡིག་ཡ་བདག་ཉར་བྱེད་དགོས་ཡ་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ལ་ཅིག་གོ་སྐབས་ཅིག་ཡོད་རེད་བ། བོད་ཡིག་སྦྱང་ཡ་གི་ཨ་ནི་འདི་ཚོ་དཔེ་ཡར་རྒྱས་གཏང་དགོས་ཡ་ཨ་ནི་མཐུན་ལམ་བྱེད་དགོས་ཡ། བཀའ་སློབ་དཔེ་བཟང་པོ་གནང་སོང་། དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་དེ་རིང་ང་རང་ཚོ་གཞས་ཞབས་བྲོ་ལྷག་དཀར་སྲུང་བརྩི་བྱས་ནས་ཨ་ནི་ལྷོད་ལྷོད་བྱས་ནས་བསྡད་ཡ་ཡིན་ལགས། དཔེ་བྱིན་རླབས་ཆེན་པོ། དཔེ་བྱིན་རླབས་ཆེན་པོ་ཡག་པོ། དཔེ་བྱིན་རླབས་ཆེན་པོ་བསོད་བདེ་བསགས་འདུག་ག་ང་ཚོ་སེམས་ལ་དགའ་པོ་དང་དཔེ་མི་སྲིད་ད་གསོ་བ་ཐེབས་སོང་བསམ་པ་སྐྱིད་པོ་རེ་བྱུང་སོང་། ཨེ་འགྲོ་བསམ་ད་ད་ཉར་སོང་ད་བོད་པ་དང་གང་ཟག་ལ་བསོད་ནམས་བསགས་རྒྱུ་ཞིག་རེད་བསམ་འདྲ། དེ་གཅིག་ནི་ད་ཅི་ཟེར། ད་དམིགས་སུ་ད་བོད་པ་ག་ཅི་སློབ་གྲྭ་ལ་ཕེབས་ཡ་དེ་ད་བསོད་བདེ་ཞིག་རེད་བསམ་འདྲ། དཔེ་མི་སྲིད་ཀྱི་ཡག་པོ་བྱུང་། ད་དཔེར་ན་ང་རང་འདྲ་བྱས་ན་ད་རུ་རྒན་གོག་ལོ་ཆེན་པོ་ལ་ཡང་བསྐྱར་ཤིང་ལ་ལ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གསུང་གི་དུས་ཚོད་ན་ནིང་ཁ་ཚོན་སྔོན་གོང་དུ་དཔེ་གསུང་ཆོས་དང་ཨ་ནི་དེ་རིང་ཡང་བསྐྱར་འདིའི་བཀའ་སློབ་བོད་ཀྱི་ད་དང་ནང་ལ་ལོ་རྟག་པར་ནང་བཞིན་གྱི་བཀའ་སློབ་བྱུང་། དཔེ་མི་སྲིད་ཀྱི་ཚོར་བ་དཔེ་མི་སྲིད་ཀྱི་དགའ་པོ་བྱུང་། ད་ཡང་བསྐྱར་ལོ་རྗེས་མ་རྗེས་མ་ལ་མཇལ་བར་ཤོག་ཟེར་གསོལ་བ་སྨོན་ལམ་རྒྱག་གི་ཡོད་ལ། དེ་རིང་གོང་ས་མཆོག་འདི་ལ་ཆིབས་བསྒྱུར་བསྐྱངས་པ་དང་འབྲེལ་ནས་ས་གནས་མང་ཚོགས་ཀྱི་ཁྲོད་ལ་ཡ་ད་ཤིན་ཏུ་དགའ་སྤྲོ་ཆེ་བའི་གི་རྣམ་པ་སྟོན་པ་དང་སྦྲགས་ནས་ཁོ་རང་ཚོ་དེ་ལ་ཡ་ད་རྒྱ་ཤོག་རྒྱ་ཤོག་རྒྱ་ཤོག་གི་གུར་སྤུ་བྱས། ད་དེ་རིང་ཉིན་འཁྱོངས་རིང་ལ་ཡ་དམིགས་བསལ་གྱི་ལྷག་དཀར་སྲུང་བརྩི་ཞུས་པ་དང་འབྲེལ་ནས་ད་གཞས་ཞབས་བྲོ་རེད། རྩེད་མོ་རྩེ་ཡས་རེད། འདི་གས་གནང་བཞིན་པ་རེད་ཤག